རྒྱ་ལམ་འདིའི་སྟེང་དུ་ཡོད་པའི་སྐུ་ཞབས་མེ་ཏི་ལིའི་ཟ་ཁང་ནང་གསོལ་ཇ་ཚ་པོ་ཚ་པོ་དང་བག་ལེབ་སོས་པ་སོས་པ། དེ་བཞིན་ཀ་རི་ལ་སོགས་པའི་ཟས་ཁག་ཅིག་འཚོང་བཞིན་པ་རེད་འདུག། तकरीबन हमारे तो ढाई तीन साल यहाँ हो गया सी पैक की वजह से। ངས་ཟ་ཁང་འདི་ལོ་གཉིས་དང་ཕྱེད་ཀའི་སྔོན་ཙམ་ལ་འགོ་བཙུགས་པ་ཡིན། རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱི་སི་པེག་ལས་གཞིའི་འོག་ཚོང་ཡག་པོ་འགྲོ་གི་འདུག། མི་ལོ་10འི་གོང་རྒྱ་ནག་དང་པ་ཀི་སི་ཐན་གཉིས་ནས་རྒྱུད་གཅིག་ལམ་གཅིག་གམ་དབྱིན་སྐད་དུ། China Pakistan Economic Corridor། སི་པེག་ཞེས་པའི་ལས་གཞིའི་འོག་པ་ཀི་སི་ཐན་གྱི་ནང་དཔལ་འབྱོར་ཡར་རྒྱས་ཀྱི་མོ་ཊའི་ལམ་ཁ་དང་སྒུལ་ཤུགས་ལ་སོགས་པའི་མ་ལག་སྣ་མང་ཞིག་བཙུགས་ཡོད་པ་རེད། ལས་གཞི་དེའི་འགྲོ་གྲོན་ནི་རྒྱ་ནག་ནས་པ་ཀི་སི་ཐན་ལ་བུ་ལོན་ཨ་སྒོར་ཐེར་འབུམ་60་བརྒལ་བ་གཡར་ཏེ་བཙུགས་བཞིན་པ་རེད་འདུག། ཁོང་བཞུགས་སའི་གྲོང་གསེབ་ཆུང་ཆུང་ཀ་ཛ་བན་ད་ཞེས་པ་དེ་ནི་རྒྱ་ལམ་རིང་ཚད་ཀི་ལོ་མི་ཊར་120་ཅན་དེའི་འཁྲིས་སུ་ཆགས་ཡོད་སྟབས། ཁུལ་དེར་ཚོང་ལས་མང་དུ་ཕྱིན་ཡོད་པ་མ་ཟད། ས་ཆའི་གོང་ཚད་ཀྱང་ཡག་ཏུ་ཕྱིན་ཡོད་པ་རེད་འདུག། Kuzabanda is one of many villages and towns. སྤྱིར་རྒྱ་ལམ་དེའི་ཉེ་འགྲམ་དུ་ཆགས་པའི་ཀ་ཛ་བན་ད་ལྟ་བུའི་གྲོང་གསེབ་དང་རྒྱལ་ས་ཆུང་ངུའི་གྲས་མང་པོ་ཞིག་ལ་མི་ཚོའི་ཉིན་རེའི་འཚོ་བ་དང་དཔལ་འབྱོར་གྱི་ཐད་ལ་ཡར་རྒྱས་གང་འཚམ་ཕྱིན་ཡོད་ན་ཡང་། པ་ཀི་སི་ཐན་གྱི་ས་ཁུལ་གཞན་མང་པོའི་ནང་ལས་གཞི་དེས་རྐྱེན་པས་ཡར་རྒྱས་གང་ཡང་ཕྱིན་མེད་པ་རེད་འདུག། ལྷག་པར་དུ་འདི་ལོའི་ནང་པ་ཀི་སི་ཐན་གྱི་རྒྱལ་ཡོངས་ཀྱི་ནང་ད་བར་བྱུང་མྱོང་མེད་པའི་དཔལ་འབྱོར་གྱི་ཐད་ལ་ཉམས་རྒུད་ཆེན་པོ་ཞིག་ཕྱིན་ཡོད་པ་རེད། Essentially improving infrastructure. རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་དམིགས་ཡུལ་གཙོ་བོ་ནི་རྒྱལ་ཁབ་ཁག་གི་དཔལ་འབྱོར་འཛུགས་སྐྲུན་གྱི་ཆེད་དུ་རྒྱ་ལམ་དང་སྒུལ་ཤུགས་ལ་སོགས་པའི་མ་ལག་ཁག་མང་དུ་བསྐྲུན་ཏེ། རྒྱལ་ཁབ་ཀྱི་ཐོན་སྐྱེད་རྣམས་དབོར་འདྲེན་བྱ་རྒྱུ་ལས་སླ་རུ་བཏང་སྟེ་ཡར་རྒྱས་འགྲོ་རྒྱུ་དེ་ཡིན་ན་ཡང་། རྒྱལ་ཁབ་ཀྱི་ནང་མི་མང་གི་དཔལ་འབྱོར་གྱི་ལས་གཞིར་ཡར་རྒྱས་མེད་སྟབས་ཁེ་ཕན་བྱུང་མེད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་པ་ཀི་སི་ཐན་གྱི་ནང་དུ་བཟོ་གྲྭ་དང་ཚོང་ལས་ཚོར་རྒྱལ་ཁབ་ཀྱི་འཆར་གཞི་སྲ་བརྟན་ཞིག་མེད་པའི་དབང་གིས་ཡར་རྒྱས་ཕྱིན་མེད་སྟབས། རྒྱ་ནག་གིས་བཙུགས་པའི་མ་ལག་རྣམས་ཀྱི་ཁེ་ཕན་ལེན་ཐུབ་མེད་པ་བརྗོད་ཀྱི་ཡོད་པ་རེད་འདུག། མང་པོས་པ་ཀི་སི་ཐན་གྱི་ནང་དུ་དགའ་མིན་དགའ་མདོག་གི་འཐེན་འཁྱེར་ཆེ་བ་དང་། ཆབ་སྲིད་སྲ་བརྟན་ཞིག་མེད་པ། ཡང་བར་ལམ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྒྱ་ནག་གི་ཚོང་པ་མང་པོས་པ་ཀི་སི་ཐན་ནས་ཕྱིར་འཐེན་བྱས་ཡོད་པ་བཤད་ཀྱི་ཡོད་པ་རེད་འདུག། དེས་རྐྱེན་པས་སི་པེག་གི་ལས་གཞིའི་རིམ་པ་གཉིས་པ་དེའི་ཐད་ལ་བར་ཆད་བཟོས་ཡོད་པ་རེད་འདུག། Under the phase two, when China was planning to སི་པེག་ལས་གཞིའི་རིམ་པ་གཉིས་པའི་ནང་རྒྱ་ནག་གི་ནང་བཟོ་གྲྭ་ཁག་ཅིག་པ་ཀི་སི་ཐན་གྱི་ས་ཆ་གྷ་ཏར་ལ་སོགས་པའི་ནང་གནས་སྤོ་བྱ་རྒྱུ་ཡིན་པ་དང་། དེ་ཚོའི་ལས་མི་རྣམས་དབོར་འདྲེན་བྱ་རྒྱུ་དེ་ཡིན་པ་རེད། བྱས་ཙང་ང་ཚོའི་རྒྱལ་ཁབ་གཉིས་ཀྱི་བར་དེའི་སྐོར་བཀའ་མོལ་མང་དག་ཞིག་བྱས་ཡོད་པ་རེད། ལས་གཞི་དེའི་འོག་ཡར་རྒྱས་གཏོང་རྒྱུའི་ས་ཁུལ་ཁག་13་ཡོད་པ་ལས། ད་བར་བཞི་མ་གཏོགས་གཞན་ཚོའི་ནང་ཡར་རྒྱས་གང་ཡང་བྱུང་མེད་པ་རེད་འདུག། དེ་ཙམ་མ་ཟད། ཨ་རིའི་ཌོ་ལར་གྱི་རིན་ཐང་ལ་འཕར་ཆག་གི་རྐྱེན་པས་ཕྱི་ནས་དབོར་བའི་འཕྲུལ་ཆས་ལ་སོགས་པ་ཧ་ཅང་གི་གོང་འཕར་ཏེ་ཡུལ་མི་ཚོས་ཉོ་ཐུབ་ཀྱི་མེད་པ་རེད་འདུག། སྤྱིར་པ་ཀི་སི་ཐན་གྱི་ནང་ལས་མི་མང་པོ་ཡོད་ན་ཡང་། རྒྱ་ནག་གི་བཟོ་གྲྭ་དེ་ཚོ་ནི་ཧ་ཅང་གི་ཆེན་པོའི་གྲས་ཡིན་པ་དང་། དེ་ཚོ་རྒྱག་རྒྱུའི་ཐད་ལ་དཀའ་ངལ་འཕར་མ་ཞིག་ལ་གདོང་ལེན་བྱ་དགོས་ཀྱི་ཡོད་པ་རེད་འདུག། The scale at which the Chinese require རྒྱ་ནག་གི་བཟོ་གྲྭ་དེ་ཚོ་ནི་ཧ་ཅང་གི་ཆེན་པོ་ཞིག་ཡིན་སྟབས། པ་ཀི་སི་ཐན་ལ་ཐོན་སྐྱེད་མེད་པར་སོང་ལོ་མང་པོ་ཞིག་འགོར་རྒྱུ་ཡིན་པ་རེད། ཆེད་ལས་པ་ཚོས་ད་ལྟ་རྒྱལ་ཁབ་གཉིས་ཀྱི་ལས་གཞི་དེ་ལམ་ལྷོང་ཡག་པོ་ཞིག་དགོས་ན། པ་ཀི་སི་ཐན་གཞུང་ནས་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་གྱི་ཐད་ལ་འཆར་གཞི་གསར་པ་ཞིག་དགོས་རྒྱུ་ནི་གལ་ཆེན་པོ་ཡིན་པ་གསུང་གི་ཡོད་པ་རེད་འདུག། གོང་ཞུས་ཀྱི་གསར་འགྱུར་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།